ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གོ་པ་དཀོན་མཆོག་གི་བལ་ཡུལ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད་ར་བ། ཚང་མ་སྐུ་ཚེ་བདེ་ཐང་ཡིན་གྱི་རེད་ར་བ། ཨ་ནི་གོ་པ་དཀོན་མཆོག་ཁ་སང་རེས་གཟའ་པ་སངས་བཅར་ཐུབ་མ་སོང་བ། རེས་གཟའ་པ་སངས་ལ་ཕྱི་འབྲེལ་མི་འབྲེལ་བྱས་བལ་ཡུལ་གྱི་ག་རེ་ཞིག་ལབ་ན་དང་པོ། འདི་སྔོན་དེ་ལ་ག་ལ་ད་གའི་གའི་ཇ་ཏྲ་ལབ་འདུག་བ། ཨ་ནི་ལྟད་མོ་ཞེ་པོ་འདུག་ལྟད་མོ་བལྟས་ར་བ། གའི་ཇ་ཏྲ་མིན་བ་ཕྱུགས་ཀྱི་ཅིག་ར་བ། ཨ་ནི་དང་པོ་ག་རེ་ཞིག་ལབ་ན་འདིར་བཞག་རུ་པེ་ཇ་ཏྲ་ལབ་ན་ཞིང་པ་གི་ཅིག་རེད་བ། ད་ང་ཚོ་སོ་ནམ་པའི་གི་དུས་ཆེན་འགྲོ་རེད་འདུག་རེད་བ། ལྟད་མོ་ཞེ་པོ་འདུག་ལྟད་མོ་དང་ཁར་བི་ཌིའོ་ཅིག་ལྟ་ར་མ་དགོང་དག་མཚན་པོ་འདུག་ག་བཏོན་ནས་ལྟད་མོ་ལྟ། ངེད་ཀྱི་བི་ཌིའོ་ནང་བཞག་ཡོད། ཁྱོད་ཚོ་མཐོང་ཡོད་ཀྱི་རེད་བ། དེ་ཕྱིན་ནས་གོ་པ་དཀོན་མཆོག་བཟོས་ཐུབ་མ་སོང་རེད་བ། དེ་རིང་གོ་པ་དཀོན་མཆོག་བཅར་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་རེས་གཟའ་པ་སངས་མ་རེད། ཡང་སང་ཉིན་རེས་གཟའ་པ་སངས། སང་ཉིན་སང་ཉིན་ཡང་ང་གཉིས་ཡང་ཅི་འདྲ་མི་འདྲ་ལས་ཀ་འགྲོ་ཙག་ཙིག་ཅིག་འགྲོ་དགོས་བསམ་སོང་རེད་བ། གནས་སྐོར་འགྲོ་དང་ཅིག་འཆམ་འཆམ་འགྲོ་དགོས་བསམ་སོང་། ཡང་བཟོས་ཐུབ་མ་ར། འཆམ་འཆམ་མང་པོ་འགྲོ་སྡོད་དུས་དཀའ་ལས་ཁག་དེ་དུས་བཟོས་ཐུབ་མ་ར། དེ་བྱས་ནས་གོ་པ་དཀོན་མཆོག་དེ་རིང་ཡང་ཡག་པོ་འདུག་ཨ། སང་ཉིན་ཀུན་གྱི་ནང་གཡང་སྐྱིད་སྒང་ལ་ནས་ཡིག་ཚད་ཚར་ནས་གུང་སེང་འགྲོ་འདུག་ཨ། ཨ་ནི་གུང་སེང་ཉི་མ་གཉིས་ཡོད་དུས་ཙམ་པ་ལ་ཡང་ཕྱི་འབྲེལ་མི་འབྲེལ་འགྲོ་དགོས་ར་བ། ངས་ག་དུས་ནས་ལབ་ཀྱི་འདུག་ཨ། མི་ཚེ་གཅིག་རེད་ར་བ། དེ་བྱས་ཨ་ནི་གོ་པ་དཀོན་མཆོག་དེ་རིང་བཅར་ཡོད་ར་བ། ད་མང་པོ་ཞུ་གི་མེད་ར་བ། ཡ་ད་ནི་གོ་པ་དཀོན་མཆོག་གིས་གཅིག་བྲིས་བཞག་ཡོད། དེ་རིང་ངས་མང་པོ་ཞེ་དྲག་བྲིས་མེད། གསུམ་རང་གསུམ་བྲིས་འདུག་ཨ། གོ་པ་དཀོན་མཆོག་གིས་དང་པོ་ག་རེ་ཞུ་གི་ཡིན་ལབ་ན་ར་བ། ཡ་དེ་རིང་གཏམ་བཟང་དཔེ་ཡག་པོ་རེད་འདུག་བ། གཏམ་བཟང་ད་ལྟ་ཨ་རི་ལ་རྒྱལ་བ་རིན་པོ་ཆེ་ཁོང་བཅར་འདུག་བ། ཁོང་རིན་པོ་ཆེ་ད་བཅར་བ་བྱས། ཨ་ནི་ད་ལྟ་མཛད་སྒོ་འགྲོ་བསྡད་འདུག་བ། ཨ་ནི་གོང་ས་མཆོག་གིས་བརྟན་བཞུགས་བྱས་འདུག་ར་བ། ཨ་ནི་ད་ལྟ་ཧོལ་འདི་གི་མིང་ག་རེ། UBS གི་སི་ཊེ་ཌི་ཡམ་འདྲ་ཅིག་རེད་འདུག་བ། ད་དེ་ལ་བཅར་འདུག་དེ་རིང་ངེད་ཀྱི་ལའིབ་ཡ་ལྟ་ཡི་ར་བ། དགའ་བོ་སེམས་པ་ལ་དགའ་སྣང་བྱུང་སོང་། ད་ང་རང་ཚོ་བོད་རིགས་སྤུན་ཟླ་གི་དངོས་གནས་དེ་རིང་སྤྱི་བཏང་རེས་གཟའ་ཕུར་བུ་རེད། སྤྱི་བཏང་ཕྱི་རྒྱལ་དེ་ཚོ་ཨེ་འདྲ་ལབ་ཀྱི་འདུག་བ། ག་དུས་ནས་ལོ་གསར་པོ་སི་པོན་དང་འཁྲུངས་སྐར་པོ་སི་པོན་དང་སྙིང་རྗེ་ད་ཁ་བརྡ་ཡོད་མ་རེད། ཡང་སོ་སོ་སྤེན་པ་ཝིག་ཨེན་ལ་བཏང་གི་རེད་བ། ཡ་སོ་སོ་བར་ཐ་ཌེ་ཡིན་ནའི་པོ་སི་པོན་བཏང་བྱེད་ཀྱི་འདུག་བ། ཡིན་ནའི་ང་དགའ་པོ་ཞེ་པོ་བྱུང་སོང་། ད་དེ་རིང་དངོས་གནས་UBS གི་སི་ཊེ་ཌི་ཡམ་ལ་བཅར་མཁན་བོད་པ་ཧང་སང་བཅར་ཤག་ར་བ། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་རྒྱུ་ཚང་མ་ཉན་ར་བ། ཨོན་ལའིབ་དེ་ར་བ། བརྟན་བཞུགས་བྱེད་དུ་ཁྱོད་ཚོ་དེ་འདྲའི་བཅར་བ་ཡོད་བ། ངས་ཨ་རི་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡོད་བ། གོ་པ་དཀོན་མཆོག་གི་བལ་ཡུལ་ནས་དངོས་གནས་སྙིང་ཐག་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། སེམས་དགའ་སྣང་ཞེ་པོ་བྱུང་སོང་། དངོས་གནས་སེམས་ཅིག་ལྟ་དུས་ཡོད་ཨ། སོ་སོ་ཅིག་རྩ་བ་ཙམ་དགའ་ཡ་ཅིག་གོ་མེད་པ་ཅིག་སེམས་ཤུགས་ཡོད་ར། ཨ་རི་ལ་ང་ཚོ་བོད་པའི་བདེ་སྐྱིད་དེ་ཚོ་ཚང་སོ་སོ་ལས་ཀ་ཤོར་ཉིན་གྱི་ལས་ཀ་ཡོད་ར། ཚང་མ་ལ་ཡོད་ཨ། ཡིན་ནའི་ད་སྦྱིན་བདག་གིས་སྤྲད་ནས་མ་སྤྲད་ནས་དེ་རིང་ང་ཚོ་ད་ཁ་ཤས་ད་རྒྱ་རེ་ཤོར་ཡོད་རྒྱུ་ནི་ཉིན་གྱི། སྦྱིན་བདག་མཉམ་དུ་ང་ཚོ་གི་ད་བླ་མ་ལས་ལ་ཡང་སྦྱིན་བདག་གི་ག་ཅིག་བོར་ཁྱོད་ཚོ་བླ་མ་དེ་ག་ལབ་ལབ་ཡོད་ཁ་ཤས་ལ་རོ་ཡ། ཁོང་ཚོ་ནི་བརྩི་གི་མ་རོ་ཨ། ཁོང་ཚོ་ཁི་རི་སི་ཊན་འགྲོ་ད་ད་དེ་ཅིག་རྒྱ་ནག་རྒྱ་མི་གི་ཅའི་ན་ཊའུན་ལ་ཅིག་ཡོད་ན་ཡང་མང་ཆེ་ཅིག་ལབ་དེ་གི་རོ་ཨ། ཡིན་ནི་ཁྱོད་ཚོ་ག་ཚད་དཀའ་ལས་བརྒྱབ་ནས་བཅར་ཞེས་རོ་ཡ། གོ་པ་དཀོན་མཆོག་དཔེ་དགའ་སྣང་བྱུང་ས། ང་ཚོ་གི་དངོས་གནས་ངའི་གི་བླ་མ་ང་རང་ཚོ་གི་བླ་མ་དང་བླ་མ་གཅིག་པོ་མེད། ང་ཚོ་གི་ལྷ་འགྲོ་བརྩི་གི་རོ། དེ་དུས་ཁྱོད་ཚོ་གི་ད་ཐུགས་རྗེ་ཐུགས་རྗེ་ཆེ་ཡོད། དངོས་གནས་སོ་སོ་གི་ག་ལ་བོར་ད་སྔས་མ་སྤྲིན་འོག་དང་ཟ་ད་སྔས་མ་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱི་ད་ཕྱག་སྐྱོར་གྱི་ཅིག་དྲན་ནི་དེ་འདྲའི་ཚགས་ཚུད་པོ་ཧང་སང་ཡག་པོ་གནང་ཞོར་ར་ཅིག་ལྟ་དུས་ཙམ་པ་ཡ་སེམས་པ་ཅིག་ཡོད་ར། ཁྱོད་རང་ཚོ་གི་ཞིག་ཡོད་དེ་ཡ་ང་ཚོ་ད་རྒྱ་གར་ལ་བསྡད་ང་གཞན་པ་ཧ་གོ་མེད། ང་རང་བལ་ཡུལ་ལ་བསྡད་དེ་དུས་ལྟ་དུས་སེམས་པ་ན་ཡོད་དགའ་སྣང་ཅིག་ཡོད་ར། ཁྱོད་ཚོ་གི་བྱེད་སྟངས་དེ་ལ་དགའ་སྣང་ཡོད་ཨ། དངོས་གནས་སོམ་སེམས་པ་སྐྱིད་པོ་ཅིག་ཡོད་ཨ། ཧང་ཅིག་ཕི་ལིང་ཡོད་ཨ། དེ་བོད་རིགས་སྤུན་ཟླ་རེད་ཤག་ང་ཚོ་ང་ངེད་ཀྱི་ང་རང་གི་ང་རང་མཚམས་མཚམས་ང་རང་གི་གཡས་གཡོན་དུ་ཨེ་འདྲ་མཐོང་གི་མི་འདུག་ཡོད་ཨ། ད་ཁྱོད་ཚོ་རུ་གཏོང་ར། ང་ཚོ་ཨེ་འདྲ་བསམ་ཡས་གཅིག་པ་རེད་ཤག་བསམ་ནས་ཨ་རི་ལ་བསྡད་ཡོད་ན་སྔས་མ་དང་ཨ་རི་དེ་འདྲ་ཤག་ད་ང་རང་སྔས་མ་སློབ་གྲྭ་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཀོ་ལེཇ་ཚང་མ་ཅིག་ཅིག་སེམས་པ་སང་ཡ་ཡར་ཁྱོད་ཚོ་ཡང་ཁ་ཤས་ཕྱི་རྒྱལ་ལ་འགྲོ་ཚར་ན་ཡང་ཅན་འགྲོ་ཆ་ཨ་རི་གི་ཞེའུ་ལྟ་བ་ཡོད་དོ་ནོ་ཅིག་ཞེའུ་རྫིག་མདོག་ཅིག་འདུག་ཨ། ཡིན་ནི་ཁྱོད་ཚོ་གི་དེ་འདྲའི་བྱེད་སྟངས་དང་ཕེབས་བསུ་ཞུ་སྟངས་དང་གྲ་སྒྲིག་ཧང་སང་ཡ་ང་རང་སེམས་པ་ནས་དངོས་གནས་སོམ་གཅིག་པ་རེད་ཤག་བསམ་སོང་། དངོས་གནས་སོམ་ཐུགས་རྗེ་ཆེ་ཡོད་ཨ། ད་ལྟ་བཅར་མཁན་ཚང་མ་དང་དངོས་གནས་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ལ་ད་གྲ་སྒྲིག་ཡག་པོ་དེ་འདྲའི་ཧང་སང་ཡག་པོ་གོ་པ་དཀོན་མཆོག་སྙིང་ཐག་པ་ནས་དངོས་གནས་བལ་ཡུལ་ནས་ཐུགས་རྗེ་ཆེ་ཡོད། དམིགས་བསལ་ང་རང་ཡོད་ང་དང་ང་རང་སྐྱེ་དམན་གཉིས་ཀྱི་ཁྱོད་ཚོ་རྣམ་པ་ལ་ཐུགས་རྗེ་ཆེ་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡོད། ལགས་སོ། ཨ་ནི་འདུག་བྱས་ར། ཨ་ནི་ང་གཉིས་པ་དེ་ག་རེ་ཞུ་གི་ཡིན་ལབ་ན་ཡང་སྙིང་རྗེ་ད། ད་ཅིག་སེམས་པ་དེ་སྙིང་རྗེ་ཡག་ཞིག་གས་མ་རེད་འདུག་སྙིང་རྗེ་ད་ཡག་མིན་ད། ཅིག་ང་ཚོ་བོད་པའི་ནང་ལ་ཡོད་ཨ་རི་རང་རེད་ཤག་ཡང་ཨ་རི་ལ་སྙིང་རྗེ་སེམས་པ་སྐྱོ་བས་ལ། ཅིག་ད་ག་ལོར། སྡུག་ཅག་ལ་ཨེག་སི་ཌེན་ཊི་འགྲོ་ཆགས་འདུག་ཨ། པས་ང་ལྟ་དུས་ཙམ་པ་སྙིང་རྗེ་སུ་ཡ་ང་ཚོ་བོད་པའི་ནང་ལ་དེ་འདྲ་ཞེ་ན་ཞེའུ་ཞུ་ཞུ་གོ་མེད་ཨ། ད་ང་ཁ་སང་ནས་ཨ་རི་དུ་གོ་ཁ་སང་ནས་མཐོང་འདུག་འདུག་ར་ཡ། ཨ་ནི་ད་ཁོ་རང་ཚོ་ད་ཨེག་སི་ཌེན་ཊི་ཆགས་ཁོ་ཚོ་དངོས་གནས་ལམ་ཁ་ལ་ཨ་རི་དེ་ཚོ་ཐག་རིང་པོ་ད་ཨ་རི་མང་པོ་ར་མེ་ནི་སོ་ཊ་ཅི་ཀ་གོ་ནིའུ་ཡོག་ད་མང་པོ་ར་མང་པོ་ཡོད་ཙམ་ཁོ་རང་ཚོ་ས་ཆ་ག་བ་ཅིག་ཡ་ཚུར་དེ་བརྟན་བཞུགས་བྱེད་དེ་སླེབས་ཙམ་ནང་མི་ཅིག་སླེབས་ཙམ་ཨེག་སི་ཌེན་ཊི་ཆགས་འདུག་ཨ། ཨེག་སི་ཌེན་ཆགས་ནས་སྙིང་རྗེ་ད་སྨན་ཁང་ལ་ཡར་མར་འགྲོ་ནས་པཱ་ལགས་དང་སྤུ་གུ་དེ་གྲོངས་འདུག་བ། སྙིང་རྗེ་ད་ཐབས་ཤེས་བྱེད་ཡར་མར་ཅིག་གྲོངས། ཁ་སང་ཞལ་འདེབས་དང་དེ་འདྲ་མང་པོ་ཅིག་བྱེད་ཀྱི་འདུག་ར། སྙིང་རྗེ་བརྟན་བཞུགས་ལ་ལམ་ཁ་ལ་འགྲོ་གི་ཡོད་རེད་ཟེར། ད་ར་ཨེག་སི་ཌེན་ཆགས་ནས་སྙིང་རྗེ། གུས་པ་དཀོན་མཆོག་སྨོན་ལམ་རྒྱག་གི་ཡིན། ཁྱོད་གཉིས་རྣམ་པ་སྙིང་རྗེ། སྐྱེ་བ་ཡག་པོ་ཅིག་ལེན་པ་ཤོག་སྙིང་རྗེ་རོ། སྙིང་རྗེ་ད་མི་ཚེ་ལ་དེ་འདྲ་རེད་འདུག་ཨ། བརྟན་བཞུགས་ལ་འགྲོ་གི་ནང་ཁ་ལ་ཨེ་འདྲ་ཆགས་འགྲོ་གི་རོ་ཡ། དངོས་གནས་རེད་ད། ཡིན་ནའི་ཕ་གི་ཨ་རི་རྣམ་པ་དེ་ངའི་རྣམ་པ་ཚང་མ་གི་དངོས་གནས་སུམ་ཁོ་རང་གཉིས་ལ་སེམས་ཤུགས་དཔེ་ཅིག་བསྔོ་བའི་སྨོན་ལམ་འདྲ་ཅིག་གྲ་སྒྲིག་བྱེད་ཚང་མ་བྱེད། ཨ་ནི་ཨ་རི་ལ་བཞུགས་མཁན་ཚང་མ་དངོས་གནས་སྨོན་ལམ་འདྲ་རྒྱབ་ཅིག་གྲ་སྒྲིག་འདྲ་བྱེད་ཀྱི་འདུག་རོ། དགའ་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ་ཡོད་རོ་ཡ། ཐུགས་རྗེ་ཆེ། དངོས་གནས་སུམ་ང་ཚོ་བོད་རིགས་སྤུན་ཟླ་གཅིག་རེད་རོ། སྙིང་རྗེ་ད་ཨ་འདྲ་རེད་ད། མི་ཚེ་ལ་ཡ་དེ་རེད་བ། ཨ་ནི་ད་སྐྱེ་དམན་དང་བུ་མོ་ཅིག་བསྡད་ཡོད་ས་ར། སྙིང་རྗེ་ཨ་ནི་ལ་སེམས་པ་ཆེན་པོ་བྱེད་རོགས་བྱེད་རོ། སྙིང་རྗེ་ད། སང་ཉིན་གནངས་ཉིན་ག་རེ་བྱུང་ཧ་གོ་ཡ་ཡོད་མ་རེད། ཡིན་ནའི་ངེད་ཀྱི་ཨ་རིའི་རྣམ་པ་ལ་དངོས་གནས་སུ་ཧང་སང་བོད་རིགས་སྤུན་ཟླ་ཡིན་པ་ཅིག་མ་ཚད་ཀྱི་ར་གྲོགས་པོ་གྲོགས་མོ་ཡིན་པ་མ་ཚང་མ་གི་དངོས་གནས་སེམས་ཤུགས་བཅས་ཌོ་ནེ་ཤན་བསྡུ་ཡས་དང་ཙག་ཙིག་བྱས་དང་སྨན་ཁང་རོགས་པ་གང་ཐུབ་བྱེད་བྱེད་རོགས་ཡ། ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྙིང་རྗེ་ད་བརྟན་བཞུགས་ལ་འགྲོ་དུས་ལམ་ཁ་འདྲ་ཆགས་རེད་རོགས་ཡ། ད་མི་ཚེ་ལ་དེ་འདྲ་རེད། ད་ཡིན་ནའི་མེན་འདི་ག་ལ་ད་རོགས་པ་བྱས་ད་ཕ་མ་ཅིག་དེ་ངའི་རྣམ་པ་ལ་རོགས་པ་བྱས་ད་སེམས་ཤུགས་བྱས་ད་ཨ་ནི་ད་ག་རེ་བྱེད་དགོས་འདུག་ན་ཚང་མ་ཡིས་ཧུར་ཐག་པ་ད་ཅིག་ང་དཔེ་དགའ་པོ་བྱུང་སོང་། ང་ཚོ་བོད་རིགས་སྤུན་ཟླ་ངེད་ཀྱི་དངོས་གནས་གསུམ་ལ་ངན་འདུག་ཨ་འདྲ་མཐོང་པོ་དེ་རྒྱག་རེས་འགྲོ་རྒྱག་ངན་འདུག་ཨ་ད་ག་གི་ཅི་དགའ་མི་འདུག་རྒྱག་རེས་འགྲོ་རྒྱག་ཕ་ཕ་རྒྱག་རེས་རྒྱག་ཕ་ནས་རྒྱག་རེས་ཕྱི་རྒྱལ་ཚང་མ་རྒྱག་རེས་རྒྱག་དེ་འདུག་ཇུས་གཏོགས་སྤུ་རིས་འདུག་རྒྱག་རེས་རྒྱག་འདུག་ར། ད་ན་ང་ཁ་སང་སོ་ཤལ་མི་ཌི་ཡ་མཐོང་དུས་ཡ་སྙིང་རྗེ་བོ་མཐོང་ཡ་འདུག་ང་རང་ཚོ་ད་དར་བ་ཡ་དངོས་གནས་སྙིང་རྗེ་བོ་རོ་མཐོང་། དེ་འདྲའི་རོ་བྱས་ན་དངོས་གནས་སུ་བོད་རིགས་སྤུན་ཟླ་ཡིན་བསམ་བསམ་ཞིག་འདུག་ཨ་ཡ། ང་ཚོ་ཡོད་སེམས་ཤུགས་ཆེ་མང་ཡོད་ད། ཨ་རི་ད་ཡུ་རོབ་ད་མང་ཡོད་ད། ད་མི་སྐྱག་པ་ཁ་ཤས་ཅིག་ཡོད་དེ་ཚོ་གི་དཀྲུག་གི་བསམ་བཏང་འདུག་ཨ། རྒྱ་མི་སུ་བ་ལས་ཀ་ཁོང་ཚོ་བྱེད། སེམས་ཤུགས་ཆེན་པོ་ཡག་པོ་དངོས་གནས་ཡུ་ནི་ཊི་བྱས་ད་ཅིག་ཡོད་ར། བོད་པའི་གི་ཅིག་རྡོག་རྩ་གཅིག་སྒྲིལ་བྱེད་མཁན་མང་ཡོད་ད། ད་ཁ་ཤས་ཅིག་གི་ཁ་བདེ་པོ་བྱེད་ཕ་གི་བདེ། ཨ་ནི་རྒྱ་སྒོར་གི་དངུལ་རུ་ཟ་གི་ཡོད་ན། ད་ལྷ་འདི་གཞན་པ་འདི་གི་ཅིག་ཟ་གི་ཡོད་ན། ཐའེ་ཝན་ཕོ་ཟ་གི་ཡོད་ན། དེ་ཚོ་ཉུང་། ཡིན་ནའི་ཁོང་ཚོ་ཁ་མང་དྲགས་རོ། མང་པོ་བཤད་ནས་ང་ཚོ་ལ་ཨ་ནི་ཁ་རུ་བཟོ་འདྲ་བཟོ་འདྲ་ཅིག་འདུག་མི་ཤེས་མཁན་ཡིན་ཅིག་དང་ཡོད་མ་རེད་ད། མི་ཁ་ཤས་ཤིག་ཡོད་མ་རེད་ད། ཨ་རི་ད་ཁ་ཤས་ད་སྐད་ཀུ་ཅུ་མ་ཡོད་མ་རེད། གྲངས་ཀ་བརྩིས་ན་མཛུ་གུ་གྲངས་ཀ་བརྩི་ཡས་རེད། མི་སེམས་ཤུགས་ཡོད་སྐྱོ་དཀོན་མཆོག་བརྒྱ་ཆ་100་ནས་90་ཡོད་རེད་ད། ད་ང་ཚོ་ཁ་སང་ཉིན་ཞག་གཉིས་བྱུང་འདུག་ད་ལྟ་བརྟན་བཞུགས་དང་ཁ་སང་གྲོངས་མཁན་མཉམ་པ་བྱས། ཨ་ནི་ཁ་སང་ཨ་མ་ལགས་ཅིག་བརླག་སྐྱོ་ཅིག་སྐབས་སུ་ག་ཚོད་རོགས་རམ་བྱེད་ཀྱི་འདུག་ར། ཨ་རི་རང་བྱུང་སོང་བ་དེ་འདྲས། དངོས་གནས་རེད་ད། ད་ང་ཚོ་མི་ཡག་མང་དྲགས་ཨ་སྡུག་ག་སྡུག་དྲགས། ཁོང་ཚོ་སཔོར་ཊི་ཡག་དྲགས་ཡིན་ན་གང་བྱས་མ་ཟེར་བ་སྐད་གྲགས་དྲགས་ཅིག་ཆགས་ཅིག་བྱེད་ཀྱི་འདུག་ཨ། ད་དེ་ང་ཚོ་བོད་པ་དེ་རེད་བ། གལ་མི་འདུག་དེ་ཚོ་གཙང་མ་བཟོ་ཡ་ག་ལེ་ག་ལེ་ང་ཚོ་ལྟ་གི་འདུག་བྱས་རེད་བ། ཚང་མ་ཐུགས་རྗེ་ཆེ་སྙིང་རྗེ་རེད་བ། དེ་འདྲས་རོགས་བྱེད་ཡ། ངས་ཁ་སང་རོགས་མཐོང་སོང་། ཨ་རི་དོ་ལ་ད་ག་རེ་བྱེད་ཡིན་ན་ཟླ་བ་ཁ་ཤས་ཅིག་ལ་མང་པོ་ཅིག་བྱུང་སོང་བ་ཡ། ད་དེ་བྱས་མ་ད་ནམ་མཁའི་དཀོན་མཆོག་གིས་ཅིག་བྲིས་བཞག་དུས་རེད་བ། ཅིག་བྲིས་བཞག་དུས་བྱས་གལ་མ་རེད་བ། ཡིན་ནའི་ངེད་ཀྱི་རྡོག་རྩ་གཅིག་སྒྲིལ་དང་ཨ་རི་དང་དེ་ཚོ་ལ་དངོས་གནས་གསུམ་ཧང་སང་ཡག་པོ་མཐོང་སོང་ར། གུས་པ་དཀོན་མཆོག་གི་བལ་ཡུལ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་ར། ལགས་སོ། ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཅིག་ཅིག་ར། ད་ངས་འདི་བྱས་ར། ད་གུས་པ་དཀོན་མཆོག་ང་དངོས་གནས་ག་རེ་ཞུ་ངེས་འགྲོ་སོང་ལབ་ན། ད་ཁ་སང་དུ་བ་ཞིག་ལྟ་དེ་ཁ་སང་ངས་ཉི་མ་གསུམ་བཞི་ཟླ་བ་གཟའ་ཟླ་བ་འདྲ་ལྟ་དེ་ར་བ་ཡ། ད་ང་ཚོ་བོད་པའི་ནང་ཡང་ག་རེ་བྱུང་བསྡད་ཤག་ལབ་ན་དེང་སང་བུ་མོ་ཅིག་འདུག་ངས་མིང་ད་གས་ཤེས་ཀྱི་མེད་ར་བ་ཡ། ལྟ་ཡ་ལྟ་ཡ་ལྟ་ཡ། ཨ་ནི་མིང་དེ་ལ་སྟོན་དགོས་གལ་མེད་ར་བ། ད་ཧ་གོ་གོ་བ་རེད། ཨ་ནི་ཞེ་པོ་ཞེ་པོ་ཝའི་རལ་ཆགས་ཤག་སུ་སུ་སུ་ལབ་ཀྱི་འདུག་ཝའི་རལ་ཆགས་ཤག་ང་རང་བྱེད་ཀྱི་ཡོད་ཅིག་ལ། ད་དེ་ལས་ད་ཁྱོད་ཚོ་ཧ་གོ་ར་གོ་བ། ད་ཡང་གུས་པ་དཀོན་མཆོག་འདི་གང་ལ་བསམ་ཚུལ་བཤད་ཀྱི་རེད་ད། ད་འདི་ངེད་ཀྱི་ཡང་འདི་ལ་སྐྱོ་ངའི་ལ་སྐྱོ་དེ་བདེན་པ་རེད་ལ་གོ་མ། ད་ཕར་ཚུར་བསམ་ཚུལ་བཤད་རེད། ཡིན་ནའི་གུས་པ་དཀོན་མཆོག་ངས་ལབ་སོང་བ་ག་དུས་ནི། ངེད་ཀྱི་ཡུ་ཊུབ་ནང་བྲིས། My life my view བྲིས་ཡོད་ལ་ས། ང་བིའུ་བཤད་ག་ལེར་ད་བིའུ་ཅི་ག་ལ་ན། བིའུ་ལ་དེ་བིའུ་རེད་ད། གཞན་པ་ཁྱོད་རང་ཚོ་ཨ་གེན་སི་བྱེད་དགོས་ད། ད་མ་ཤི་འདུག་བ་བྲིས་ན་ཁྱོད་རང་ཚོ་ང་རང་བིའུ་ཅིག་བཤད་གི་ད། ངེད་ཀྱི་ཉན་ཚང་མ་ཉན་ཚར་ད། དེ་གི་བཤད་སྐྱོ་ད་མི་གི་བཤད་རིགས་གང་བྱེད་བྱ་འདུག་བ། དཀོན་མཆོག་རེད་ད། ཚང་མ་ཡག་པོ་བསམ་ནས་ཤེར་བྱེད་དགོས་ར་ཡ། ཨོ་ཀེ། ཡ་གུས་པ་དཀོན་མཆོག་ང་དེ་འདྲ་ཅིག་བཤད་གི་ཡིན་ད་ར་བ་ཡ། གུས་པ་དཀོན་མཆོག་བསམ་ཚུལ་ཅིག་ཡིན་ད་ར་བ། ད་བུ་མོ་འདི་ག་རེ་བཤད་གི་འདུག་ལབ་ན་ད་འདི། ད་སྒྲུང་ད་ཁྱོད་ཚང་མ་ཤེར། ངས་བཤད་མོ་གོ་བྱས་ཁྱོད་ཚོ་ཉན་ཡོད་རེད། ཧང་སང་ཉན་ཤེར་བྱེད་ཀྱི་འདུག་ཨ། ད་གུས་པ་དཀོན་མཆོག་ང་རང་འདི་ག་བསམ་ཚུལ་ཅིག་ཡིན་ད་ར་བ། ད་རྡོག་རྡོག་བྱས་ན་བུ་མོ་འདི་འདི་རེད་འདུག་ཨ། སྔས་མ་དགའ་བོ་འདྲ་བྱས། སྔས་མ་ད་ལོ་ག་ཚོད་སྔས་ལ་ཡིན་ན་དགའ་བོ་འདྲ་ལོ་གསུམ་བཞི་ལྔ་ཅིག་ལབ་ཀྱི་འདུག་ཨ། ད་དགའ་བོ་བྱས། དགའ་བོ་བྱས། ཨ་ནི་བུ་དེ་འཕྲོད་འགྲོ་བྱས་བྱས་ཡིན་ཟེར་བ། ཨ་ནི་རྗེས་ལ་བུ་དེ་གི་བི་ཌིའོ་དེ་སྔས་མ་ཁོ་རང་གཉིས་དགའ་རོགས་ཡིན་དུས་ཙམ་པ་ལ་ཨ་ནི་བི་ཌིའོ་ཅིག་བཟོས། ཨ་ནི་རྗེས་ལ་བུ་གཉིས་གསུམ་ལ་ཁོ་རང་གྲོགས་པོ་ལ་ ཤེར་བྱས། ཁོ་རང་གཉིས་ཀྱིས་ཝའི་རལ་བཏང་འདུག་ཨ། མོ་རང་ཡིན་ན་ཝའི་རལ་ཆགས་ཤག་ལབ་ཀྱི་འདུག་ཨ། གུས་པ་དཀོན་མཆོག་ག་རེ་བསམ་འདུག་ད་འདི་ད་ཝའི་རལ་ཆགས། ཨོ་ཀེ། ཡིན་ནའི་ངེད་ཀྱིས་ག་རེ་ལབ་ན། མོ་རང་སྡུག་ཅག་རེད་ལབ་འོ་མ་རེད། བུ་དེ་དཔེ་སྡུག་ཅག་རེད། ཨོ་ཀེ། དཔེ་སྡུག་ཅག་ད་འཕྲོས་ཚར་འདུག་ཨ། ཡིན་ནའི་ཁོ་རང་ལོ་མང་པོ་ཅིག་བི་ཌིའོ་ཉར་རྙིང་པ་ཉར་ཉར་ཉར་ཁོ་རང་གིས་ཤེར་བྱས་ཝའི་རལ་ཆགས་འདུག་ཨ། མོ་རང་ཐོན་ཡོང་གི་འདུག་ཨ། གཞི་ནས་རེད་བ། ད་འདི་ངེད་ཀྱི་འདི་ད་ང་ཡི་བདེན་པ་ཡིན་ད། བུ་དེ་ཡོད་ཡོད་སྡུག་ཅག་ར། ཨོ་ཀེ། ད་དགའ་བོ་ཡོད་དེ་འདྲ་བྱས་ཙག་གི་ཙིག་བྱས་ནི་རེད་བ། ཤེར་བྱས་གྲོགས་པོ་མཉམ་གྲོགས་པོ་དེ་ཚོས་འདྲ་མ་འདྲ་བྱེད་ཀྱི་རེད་བ། ཤེར་བྱེད་འདུག་བ། དེ་ངས་བུ་དེ་ཚོ་100%སྡུག་ཅག་རེད། ཨོ་ཀེ། ཁོ་དངོས་གནས་སོང་ངོ་མ་ཚ་ཅིག་རེད། ད་ཁོ་མི་ཁེ་སྐྱག་པ་ཅིག་རེད། དེ་གཅིག་བྱས་རེད་བ། ད་འདི་ཚང་མ་ད་མཁྱེན་མཁྱེན་པ་ཡིན་པ་ར། སྡུག་ཅག་རེད་ད་ལབ་འདི་དགོས་ར། ད་ཡིན་ན་ངས་གུས་པ་དཀོན་མཆོག་གིས་འདི་སྒང་ལ་ང་རང་གི་བསམ་ཚུལ་ཞུ་གི་ཡིན་ད་རེད་བ། ད་གང་ལབ་ན་འདི་བི་ཌིའོ་ཝའི་རལ་ཆགས། མོ་རང་ཐོན་གོ་ད་ཐོན་གོ་ག་ཨིན་སི་ཊ་གྷ་རམ་ག་ཡིན་ན་ཐོན་འདུག་ད་འོ་སོ། འོ་ཡ། ངས་གུས་པ་དཀོན་མཆོག་ཞུ་གི་ཡིན་ད་ར། ང་རང་བསམ་ཚུལ་རེད་ད། གང་ལབ་ན་མོ་རང་གི་ཡོད་དང་པོ་དེ་བི་ཌིའོ་དེ་བཟོ་དུས་ཙམ་པ་མོ་རང་ཡོད་རེད་བ། ལོ་3-4འི་སྔོན་ལ་མོ་རང་དགའ་པོ་བྱས་རེད་བ། དགའ་པོ་བྱས་རེད་བ། ཅི་ནི་པི་ནི་བྱས་རེད་བ། མོ་རང་གཉིས་ཁོ་རང་གཉིས་བར་ཅི་ནི་པི་ནི་བྱས་རེད་བ། བྱེད་དུས་ངས་ཀྱི་སྡུག་ཤོས་ག་རེ་མཐོང་གི་འདུག་ལབ་ན་གུས་པ་དཀོན་མཆོག་གི་རེད་ད། ད་ལྟ་ང་མོ་རང་གཅིག་པོ་མིན་ད། ད་ལྟ་ལོ་ཆུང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 ་16-17་འདི་ཚོ་དེང་སང་ལོ་13-14་འདི་ཚོ་རྩ་ན་སྐྱོ་རུ་འདུག་བ། ཙག་གི་ཙིག་གི་བྱེད་རྒྱུ་ཞིག་འདུག་བ། སྔས་མ་ང་ཚོ་སྐད་མ་སུ་རི་ལ་དེ་ཚོ་མ་ལ་12་མ་ཐོན་པོ་དེ་འདྲ་ཡོད་མ་རེད་ད། དགའ་བོ་རུ་བྱས་དེ་འདྲ་ཡོད་མ་རེད་ད། ངེད་ཀྱི་2006་གི་ཤེས་གོ་རེད། དེང་སང་འཛིན་གྲྭ་དྲུག་པ་བདུན་པ་དེ་ཚོ་ལས་ཙག་གི་ཙིག་གི་བྱས་འདུག་བ། ད་ང་ཁ་སྡུག་ལབ་གི་མེད་ད། ཙག་གི་ཙིག་འདུག་བ། ཁྱོད་ཚོ་ངེད་ཀྱི་ཁྱོད་ཚོ་ལ་བསླབ་བྱ་རྒྱག་གོ་རེད་ད། ད་ལྟ་ཇེ་ནེ་རེ་ཤན་གསར་བ་དེ་ཚོ་ལ་ད་ལྟ་བི་ཌིའོ་ཝའི་རལ་ཆགས་ཀྱི་འདུག་བ། ཨ་ཅག་ཅིག་གིས། ཁྱོད་རང་ཚོ་རེད་ད། དཀོན་མཆོག་རེད་ད། སྡོད་ཚུགས་མི་འདུག་དེང་སང་ཁ་པར་ཡོད་གཅིག་ཡོད་སྐྱིད་པོ་ཡོད་བསམ་ཙག་གི་ཙིག་གི་བྱས་ཡོད་མ་རེད་ད། འདི་སྤོ་ཡ་ངེད་ཀྱི་ད་ལྟ་བུ་མོ་ཞིག་འདུག་བ། འདི་ཤེས་ངས་ཝའི་རལ་ཆགས་དེ་གི། ཁྱོད་རང་གི་དེ་དུས་ཙམ་པ་དེ་ཨེ་འདྲ་ཅིག་ཙག་གི་ཙིག་བྱེད་དུས་ཙམ་པ་ལ་ལོ་6-7་ནི་ཡིན་གྱི་མ་རེད། ལོ་3-4འི་སྔོན་ལ་སྐད་ཆ་ལབ་ཀྱི་འདུག་བ། ཁྱོད་རང་བྱེད་དུས་ཙམ་བུ་འདི་ལ་ག་རེ་བྱས་ནས་བི་ཌིའོ་རྒྱག་བཅུག་གི་ཡོད། ག་རེ་བྱས་ནས་བི་ཌིའོ་རྒྱག་གི་ཡོད་ཁྱོད་རང་མཐོང་ཡོད་ཀྱི་རེད། ཁོ་གིས་ཁྱོད་མ་མཐོང་ས་ལ་ནི་རྒྱག་ཡོད་ཀྱི་མ་རེད། འདུག་ཅེས་སིས་ཀེམ་ར་འགྲོ་ག་རེ་བྱེད་ཡོད་ཀྱི་མ་རེད་རོ། ཡང་དེ་དུས་ཁྱོད་རང་བཀག་དགོས་ར། བཀག་དགོས་ར། ཡང་འདི་ལབ་ཀྱི་ར། ངས་ཡིད་ཆེས་ཡོད། ཁོ་ངའི་བོའི་ཕི་རེན་ཌི། ངའི་དཔེ་བརྩེ་བ་ཆེན་པོ་ཡོད་ཅིག་ཡིད་ཆེས་ཡོད། འདི་ཁོས་བཀྲམ་གྱི་རེད་བསམ་མ་སོང་ལབ་ཀྱི་ར། དེ་རྫུན་མ་རེད། དེ་ལོ་ཇིག་སྐད་ཆ་ཡང་མ་རག་ག་གལ་སྲིད་རེབ་འགྲོ་དང་ཡང་མི་དེ་ཚོ་ཕོར་སི་འགྲོ་བྱེད་བྱེད་ན་བི་ཌིའོ་རྒྱག་གི་ཡོད་ན་ད་ཁག་མེད། ཕོར་སི་ར་བ། སོ་སོ་ལ་དེ་བྱས་ཡ་དེ་དུས་སོ་སོ་ཅིག་བྱས་ཡོད་ར་བ། ཡོང་འདིར་ད་ཡང་ཁ་ཤས་ཀྱིས་མ་རེད་མ་རེད། ང་གཉིས་དཔེ་འཆམ་པོ་དཔེ་བོའི་ཕི་རེན་ཌི་དཔེ་དགའ་བོ་ཡོད་མ་རེད། འདི་ཚོ་ཁྱོད་ཀ་རའིམ་པེ་རོལ་ལྟ་གི་ར་བ། ལོ་3-4འི་སྔོན་ཕར་བཞག་ལོ་10-15་ང་ཀ་རའིམ་པེ་རོལ་སྟོན་འདི་གོ་གཏོང་གི་འདུག་ཀ་རའིམ་པེ་རོལ་ག་འདྲ་ཅིག་འདུག་བོའི་ཕི་རེན་ཌི་གརལ་ཕི་རེན་ཌི་གི་ཁ་ཤས་ཅན་སི་ལེན་ནས་ག་འདྲ་ཅིག་འདུག་བི་ཌིའོ་བཟོས་ཇུ་ལོ་བྷི་ལེག་མེལ་བྱེད་ཀྱི་འདུག་ཧ་གོ་གི་འདུག་དེ་དུས་བསམ་བཏང་བ་ཨེ་འདྲ་བཟོས་བཅུག་ཡ་ཡོད་མ་རེད་བ། སྤྱིར་བཏང་ཁྱོད་རང་ཡིན་ད་བོའི་ཕི་རེན་ཌི་དེ་དུས་བོའི་ཕི་རེན་ཌི་གརལ་ཕི་རེན་ཌི་ཡིན་ནི་ད། ཨ་ནི་དེང་སང་ཁྱོ་ག་སྐྱེ་དམན་བར་ལ་ད་ཁྱོ་ག་སྐྱེ་དམན་ལ་ནི་སྤུ་གུ་ཆགས་ཚར་སོ་སོ་པ་རའི་ཝེ་ཊི་ལ་ག་རེ་བྱེད་ཀྱི་ཡོད་ནའི་བི་ཌིའོ་ལ་དེ་ག་ཡ་སྐོར་ཡོད་མ་རེད་ད། གལ་སྲིད་གཅིག་གིས་ཡ་ལིག་བྱེད་མཁན་མ་འགྲོ་ནས་ཡོད་བ། མཚམས་མཚམས་ཀ་རའིམ་པེ་རོལ་ལ་ལྟ་གི་ཡོད་བ། ཕོན་དེ་ཕར་རི་པེར་བྱེད་ག་འགྲོ་དུས་རི་པེར་བྱེད་མཁན་གྱི་ཚང་མ་ལྟ་གི་འདུག་བ། ཨ་ནི་དུས་ཚོད་ནས་ལིག་ཆགས་ཡོད་ཡ་མང་པོ་ཡོད་རེད་ད། ཨ་ནི་སུ་སའིཌ་བྱེད་རྒྱུ་མང་པོ་ཡོད་རེད། འདི་རེད་ད། སོ་སོ་བི་ཌིའོ་ཨོན་ལའིན་བཟོས་དེ་ཚོ་བཟོས་བཅུག་ཡ་སྐོར་ཡོད་མ་རེད་ད། ད་ལྟ་སྐྱེ་དམན་ཝའི་རལ་ཆགས་དེ་ག་འདི་ཅིག་འདུག་བ། འདི་ཅིག་རེད། ཁྱོད་རང་གི་མིག་མདུན་ལ་བཟོས་བཅུག་ཡོད་མ་རེད། བོའི་ཕི་རེན་ཌི་ནི་ཁྱོ་ག་ཡིན་ནི་བཟོས་བཅུག་ཡ་སྐོར་ཡོད་མ་རེད། ཨེ་ལར་སྐོར་བྱས་ཡོད་མ་རེད། རྒྱ་གར་ལ་སྐད་ག་ཧ་གོ་རུ་ཨ་ནི། རྒྱ་གར་ལ་ལྟད་མོ་ད་གཞས་གཅིག་པོ་བཏང་འདུག་གས། ཏུམ་པ་སེ་ཨ་ཨེ་ལ་ནི་བསྡད་བསྡད་ཀྱི་ཡོད་མ་རེད་ད། ཝེ་དེ་འདྲའི་ཧ་གོ་རུ་ཨ་ངས་ཀྱི་ད་མོ་ལ་ད་བྱུང་ཚར། ཨོ་ཀེ། ཀེ་མ་འོངས་པ་ད་ལྟ་ཡོད་ད་དེ་འདྲའི་རྩ་མ་ཚང་ཡོད་དེ་ཡོད་ཨ། འཛིན་གྲྭ་དྲུག་པ་བདུན་པ་དེ་འདྲའི་འགྲོ་སྐྱོད་འདུག་དེ་ཚང་སྡུག་ཅག་ཞུགས་དང་དྲུག་པ་བདུན་པ་དེ་ཁ་བདེ་བོ་ཁ་ཁ་པ་པ་པ་བྱེད་ཨ། འདི་ད་ཡིན་པ་ད་སེན་ཅུ་རི་ཏིས་ཡག་སློབ་སྦྱོང་ཏིས་ཡག་ཨ། ཊེག་ནོ་ལོ་ཇི་དེ་ཚོ་ཡག་བྱེད་དུས་མ་ཁ་བདེ་བོ་ཞུགས་འདུག་ཨ། ཁྱོད་ཚོ་ཙག་གི་ཙིག་གི་བྱེད་དུས་ཙམ་པ་ལ་ཡ་བི་ཌིའོ་བཟོ་དུས་ཙམ་པ་གཟབ་གཟབ་བྱེད་མི་འདུག་ཨ། བཟོ་བ་བི་ཌིའོ་དེ་ཚོ་ཁྱོད་རང་གི་ཞོ་བོའི་ཕི་རེན་ཌི་ཡག་ཤོས་དེ་ཡིན་ནའི་ག་རེ་ནས་ཡིད་ཆེས་མ་བྱེད་མི་འདུག་དེང་སང་བི་ཌིའོ་དེ་ལིང་ཁ་ལ་ལིག་ཆ་དཔེ་ལས་སླ་པོ་རེད་ད་གོ། འོ་རེ་ཡུ་ནོ་འདི་གུས་པ་དཀོན་མཆོག་གི་ཡང་མ་འོངས་པ་ཇེ་ནེ་རེ་ཤན་རྣམ་པ་ད་དེ་བར་གཟིགས་ངེས་ཡོད་ན་ངས་ཀྱི་བསླབ་བྱ་ཆུང་ཆུང་ཞིག་རེད་ད། དངོས་གནས་ད་འདི་ག་ལ་སྤུ་གུ་ཆུང་བ་གཅིག་པོ་མིན་པ་ཞིག་རྒན་པ་རྣམ་པ་ཡང་དེང་སང་རྒྱ་གར་གྱི་ཕན་ཊ་སི་འདྲ་སླེབས་ཀྱི་འདུག་ཨ། ད་ཨ་རི་འདི་ངའི་བོད་པའི་ཡུ་རོབ་འདི་ཕན་ཊ་སི་འདྲ་ལ་བི་ཌིའོ་འདྲ་བཟོས། ང་རང་ཉིད་མི་མཐོང་གི་མ་རེད་བསམ་ད་ཡོད་མ་རེད། ད་ཉི་མ་གཅིག་ཁོས་ཕོན་རི་པེར་འདྲ་བྱས་ནས་ལིག་ཆགས་ཀྱི་ཡོད་རེད། ད་ལྟ་གི་འདུག་ཨ། དེང་སང་བོད་པ་ཚང་མ་ཀ་རའིམ་པེ་རོལ་ད་དགའ་ཡོད་རེད་འདུག་ཨ། གཟབ་གཟབ་གནང་རོགས་གྱིས། ད་ད་བུ་མོ་དེ་བྱུང་འདུག་ཨ། ད་བྱུང་བྱུང་ཚར་བ་བྱས་རེད་བ། ཨ་ནི་མོ་རང་ཝའི་རལ་ཆགས་ཤག་ལབ་ཀྱི་འདུག་ཨ། སྤྱིར་བཏང་རེད་ད། ངེད་ཀྱི་བསམ་བློ་བཏང་ན་བུ་དེ་སྡུག་ཅག་རེད། ཡིན་ནའི་ སོ་སོ་གི་དང་པོ་ཨ་འདྲས་བཟོས་བཅུག་ཡས་ཅིག་འདུག་བ། ཁྱོད་རང་གི་ངས་ད་མགོ་རུ་མགོ་རུ་ལ་དེ་ཁྱད་མཚར་རོ་འདུག་ར། བོའི་ཕྲེན་ཡིན་ནའི་ཁྱོ་ག་ཡིན་ནའི་དེ་བི་ཌི་ཡོ་དེ་ནམ་ཡང་བཟོས་ཡས་གོ་རེད་མ། སྤྱི་བཏང་ག་རེ་ཀླད་པ་ག་རེ་སླེབས་ཀྱི་ཡོད་ན་ཡོད་བ། རྒྱ་མིའི་ཀླད་པ་སླེབས་ཀྱི་ཡོད་ན་རྒྱ་གར་གྱི་ཚིག་སྐྱོགས་དེ་འདྲ་ཡོད་བ། དེ་ཚོ་གི་ཀླད་པ་སླེབས་ཀྱི་ན་སོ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 ་པ་རའི་ཝེཊ་ཅིག་བྱེད་དེ་དུས་ཨ་འདྲས་བཟོས་གོ་ཡ་རེད། ཨོ་ཀེ། ཁོ་བུ་མོ་དེ་ཞབས་འདྲེན་ཞུ། ཁོ་རང་ཡང་གདོང་མཐོང་གི་ར། ནི་གདོང་པགས་པ་ཡོད་རེད། ད་མི་ག་ཚད་ལྟ་གི་རེད། སོ་ཤལ་མི་ཌི་ཡ་སླེབས་ཟེར་ན་ག་རེ་ཞབས་འདྲེན་བྱ་གི་ར་གཉིས་ཆ། ད་བུ་མོ་དེ་ཏོག་ཙམ་སྡུག་གི་ར་ཆགས། ད་དེ་འཇོག་གི་ར། སྤྱི་བཏང་བུ་མོ་སྡུག་ག་མ་ར། གཉིས་ཆ་ཡོད་རེད། གཉིས་ཆ་ཡི་བྱེད་རེད། ནི་མ་ར་བ། སྤྱི་བཏང་ཡང་བུ་མོ་ལ་ཏོག་ཙམ་སྡུག་གི་ར་ཆགས་ཀྱི་འདུག་ཨ། གཉིས་ཆ་ཁ་མ། ད་ངས་སྤྱི་བཏང་བུ་མོ་ད་བྱུང་ཚར་རྒྱུ་དེ་བྱུང་ཚར་བ་བྱེད། ཁྱོད་རང་ཚོ་མ་འོངས་པ་ཙག་གི་ཙིག་གི་བྱེད་མཁན་ཁྱོ་ག་སྐྱེ་དམན་ད་ལབ་ཡ་ཡོད་མ། ནང་པའི་ཁོ་ཚོ་ཡི་གཟབ་གཟབ་གནང་རོགས། མི་འདུག་བི་ཌི་ཡོ་ཐོག་བཟོས་རྫུན་མ་འདྲ་མ་བྱེད་མ། ད་ཕོན་ཡོད་བསམ་ནས་ཀོ་ལི་ཊི་ཡག་པོ་ཡོད་བསམ་ནས་ལབ་སང་རྒྱག་ཡ་མ་རེད་ད། ག་རེ་བསམ་སོང་། ཁྱོད་ཚོ་ཨེ་འདྲ་བྱེད་ཁ་ཤས་ཨེ་འདྲ་བསམ། སྤོན་སར་ཆགས་ཀྱི་བསམ་དེ་སྤོན་སར་ཆགས་ཡ་མ་རེད་ད། དེ་ས་སྤོན་སར་དེ་ཚོ་སྐྱིད་པོ་མི་འདུག་ལ་མ་ལོག་ཡོད་ད་གི་བོ་ལི་ཝུཌ་དོ་དེ་སུ་མ་རེད་བྱེད་དེ་ད་འོང་དེ་རེད་ད། གོ་པོ་དཀོན་མཆོག་བསམ་ཚུལ་རེད་ད། It's my only way, my view, okay. ད་དེ་ང་ལ་གོ་པོ་དཀོན་མཆོག་ཡང་ཅིག་ཞུ་གི་ཡིན་ད། ད་གང་ལ་ན་བུ་མོ་དེ་ག་ལ་ཞེ་ན་Me Too Movement ལ་ཞུ། Okay. ད་Me Too Movement, hashtag Me Too Movement དེ་དང་ཤོས་དེ་ཧོ་ལི་ཝུཌ་ཆགས་ར་བཟོ་ཨ། དེ་ནས་བོ་ལི་ཝུཌ་ལ་སྐད་གྲགས་ཆགས་སོང་ཨ། དང་ཤོས་སུ་ཁྱེར་སླེབས་སོང་། ཏ་ནུ་ཤི་རི་གི་ནཱ་ན་པ་ཊེ་ལ་སོང་ཨ། ནཱ་ན་པ་ཊེ་ལ་ད་འདུག་བྱས་ནས་མོ་རང་ཤོར་སོང་ཨ། མོ་རང་ག་འདྲ་མདོག་ཉེས་པོ་ཆགས། ད་དངོས་བྱས་ན་ལོ་ཆུང་ཆུང་རེད་བ། ཡིན་ནའི་མོ་རང་ཤོར་བྱས་ཡིན། ད་ཡིན་ནའི་མོས་སི་ཊར་ཊི་བྱས་ནས་ད་བུ་མོ་མང་པོ་སླེབས་ཀྱི་འདུག་ཨ། ད་ཡང་ངས་ད་ཧེ་ཤ་ཊེག་མུ་ཝ་མེན་ཊི་བོད་པ་ནང་འགྲོ་ན་འགྲིག་གོ་ད་བུ་མོ་དེ་བྲིས་འདུག་ཨ། ཧེ་ཤ་ཊེག་མུ་ཝ་མེན་ཊི་ཡིན་ན་ཅིག་བྲིས་འདུག་ཨ། ཡིན་ནའི་ངས་རེད་ད། རྒྱ་གར་ལ་ཧེ་ཤ་ཊེག་མུ་ཝ་མེན་ཊི་འགྲོ་དུས་ཙམ་པ་ཡོད་ཨ། ཁ་ཤས་ཀྱིས་ཡོད་ཨ། ཅང་སི་པའི་ཌན་སི་འཁྲབ་མཁན་དེ་འདྲ་ཡོད་རེད་ད། ཨོ་སེ། ག་ལ་ན། ད་ད་ལྟ་གཅིག་ཝའི་རལ་ཆགས་རེད་བ། ཁ་ཤས་ཀྱིས་ཡོད་ཨ། ཡང་ང་ལ་ངའི་ཧེ་ཤ་ཊེག་མི་ཊུ་མུ་ཝ་མེན་ཊི་ན་ཡོད་ལབ་ཀྱི་རེད། ཁ་ཤས་ག་ལ་ན། དེ་ཙམ་བོད་པ་ན་ལྟ་ད་རོ། ག་རེ་ག་རེ་ཞིག་སྣ་ཚོགས་འདུག་དངོས་གནས་སུམ་ལྡི་ལི་འདུག་ད་ཙག་གི་ཙིག་འདུག་ཝའི་རལ་ཆགས་ཡ་ཞིག་འདུག་ག་རེ་བྱེད་ཤེས་རེད་འདུག་ཨ། ཨོན་ལའིན་ལ་མ་ཨོན་ལའིན་ལའིབ་ལ་འགྲོ་དུས་དུས་འདྲ་མ་འདྲ་བྱེད་དུས་འདུག་ཨ་ནི་སྐད་ཆ་ད་ཡིན་རེད་བ། ཀུ་ཅོ་རེད་ད། ད་བོད་རིགས་སྤུན་ཟླ་དེ་ཚོ་ཨེན་ཊར་ཊེན་མེན་ཊི་གཅིག་པོ་མ་རེད། ད་ངས་ལྟ་བོར་ད་ཁ་ཤས་ཀྱིས་ཝའི་རལ་ཆགས་ཆུ་འདུག་དངོས་གནས་དགོང་དག་ཅིག་ཝའི་རལ་ཆགས། ད་རྒྱ་གར་ད་ཞེ་ན་དཔེ་ཆགས། ད་རྒྱ་གར་ང་ཚོ་ཡ་དགོས་དེ་རེད་བ། ད་དེ་འདྲས་འདུག་ད། ཁ་ཤས་ཀྱིས་ཡང་ཅང་སི་པའི་ཌན་སི་འཁྲབ་ནས་ཡོད་ཨ། མི་གཅིག་ད་ཆུ་ནང་གཡུག་གུར་ད་ཆུ་ནང་གཡུག་ནས་ཡོད་ཨ། ཨ་ནི་ང་ཡང་ངུ་བར་སྐྱེ་དམན་གྱི་མིག་ཆུ་དེ་ད་དེ་ཟེར་བ། ད་ངས་སྐྱེ་དམན་ཚང་མ་ལོག་མ་ད་སྐྱེ་དམན་པགས་པ་མཐུག་པོ་ད་ཞེ་ན་ཚ་བོ་དེ་ཚོ་མིག་ཆུ་ད་བེད་སྤྱོད་ཡོད་མ་རེད་ད། མིག་ཆུ་ད་སྐྱེ་དམན་ལ་རྒྱ་མཚོ་རུ་ཡོད་རེད་ལབ་ཡ་ཡོད་ར། ཚང་མས་མཁྱེན་མཁྱེན་པ་རེད་བ། ག་དུས་སྟོན་སྟོན་ཡོད་རེད་མིག་ཆུ་དེ་ཡོད། སྐྱེ་དམན་ལ་དེ་མིག་ཆུ་དེ་ཡོད་ཕེག་ཊི་རི་ཡོད་རེད་བ་ཡ། འདི་ག་པགས་པ་མཐུག་པོ་དེ་ཚོ་ད་ཨ་ནི་ཝའི་རལ་ཆགས་ཆུ་ད་མིག་ཆུ་སྟོན་དགོས་ན་ག་རེ་སྟོན་དགོས་ན་ཚང་མ་སྟོན་དེ་རེད། དེ་རེད་ད། ཡང་གཟབ་གཟབ་བྱེད་མི་འདུག་ཚང་མ་མཇུག་ལ་ད་ད་ལྟ་མི་ཊུ་མུ་ཝ་མེན་ཊི་སི་ཊར་ཊི་བྱེད་འདུག་བོད་པའི་དེ་ནང་ལ་ཁ་འཛིན་གཅིག་བཟོས་ནས་ཧེ་ཤ་ཊེག་མི་ཊུ་མུ་ཝ་མེན་ཊི་བྲིས་འདུག་ད་བོད་པ་ན་ལིག་ཡང་ཁ་ཤས་ཝའི་རལ་ཆགས་ཆུ་རྫུན་མ་འགྲོ་སྒྲུང་བཤད་དེ་འདུག་ཡིད་ཆེས་མ་བྱེད་མ་འདུག་ཡ། དངོས་གནས་རྒྱ་གར་ལ་ཁ་འཛིན་དེ་ནི་ཧེ་ཤ་ཊེག་མི་ཊུ་མུ་ཝ་མེན་ཊི་ཆགས་དུས་མ་བཞི་ལྔ་ཚང་མ་རྫུན་མ་ཐོན་རེད་ད། ཀུན་སྤྱོད་རེད་ད། ཁ་ཤས་སྐད་གྲགས་ཆགས་ཡ་ཆེད་དུ་ཡོད་ཨ། ཅིག་སྐད་གྲགས་ཆགས་ཡ་ཆེད་དུ་འདྲ་མ་ནི་མིས་ཡུས་བྱེད་ཀྱི་འདུག་ད་དེ་འདྲ་གི་ཚིག་ཅིག་ཡོད་རེད་ཨ། ཡག་པོ་བཟོས་རེད་ད། ཧེ་ཤ་ཊེག་མི་ཊུ་མུ་ཝ་མེན་ཊི་ནི་ཡག་པོ་བཟོས་རེད་མ་གཏོགས་ཁ་ཤས་ཀྱིས་མིས་ཡུས་བྱེད་མཁན་ཡོད་རེད་ད། སྐད་གྲགས་ཆགས་ཡ་ཆེད་དུ་ཀུན་སྤྱོད་རེད་ད། ངས་ཁོ་པ་ཀུན་སྤྱོད་ངས་ལབ་དགོས་ད། བོད་རིགས་མི་ད་གཟབ་གཟབ་བྱེད་མ་ད། ཡང་ཚང་མས་བཤད་རྒྱུ་བདེན་པ་རེད་མ་བསམ་མ་འདུག་ཡང་རྗེས་ལ་གཉིས་གསུམ་ལས་ཚང་མས་བཤད་རྒྱུ་ཨོ་བདེན་པ་རེད་ཤག་སྙིང་རྗེ་མོ་མྱངས་ཤག་ཁོ་མྱངས་ཤག་བཤད་མཁན་ཁ་སང་དེ་གཅིག་པོ་མིན་པ། འདི་ངས་དེ་ག་ཚོད་བྱུང་བ་བོད་པ་ནང་། སྒྲུང་བཤད་དེ་ངས་ཕེ་སི་བུག་དང་ངོ་དེབ་ནང་བཤད་དེ་ངས་ག་ཚོད་བྱུང་སོང་། ཀུན་སྤྱོད་ད་ཡང་ཡང་ང་ཆུང་ཆུང་སྐབས་སུ་གཅིག་བྱས་སོང་། ང་ཆུང་ཆུང་སྐབས་སུ་དེ་བྱས་སོང་། དེ་བྱས་སོང་། ཕྱི་རྒྱལ་ལས་ཙམ་འདི་བྱུང་སོང་། འདི་བྱུང་སོང་། དེ་ཀུན་སྤྱོད་ད་ཡང་ངས་དེ་ཚོ་རྫུན་མ་རེད་ལབ་གོ་མ་ད་སྤྱི་བཏང་རེད་ད། བྱུང་སོང་ལ་ངས་དེ་ཚོ་པུ་རུབ་སྟོན་མི་ད་པུ་རུབ། ཨོ་ཀེ་པུ་རུབ་ཆུང་ཆུང་སྐབས་སུ་ད་སྟོན་ཡ་གལ་མ། ད་བྱེད་མཁན་དེ་པར་འགྲོ་སྟོན། ཨོ་ཀེ། ད་ལྟ་འདི་མི་དེ་འདི་རེད། ཤི་བསྡད་ཡོད་རྒྱུ་མ་རེད། ཁྱོད་ཚོ་གི་སྒྲུང་མགོ་བཤད་ན་མི་དེ་པར་འདི་སྟོན། དེ་པར་སྟོན། སྒྲུང་ཤིག་ཤིག་པར་ཅིག་སྟོན། ཁོ་ད་ལྟ་འདི་ཡོད་རེད། མི་འདི་རེད། དེ་འདྲ་ང་ཚོ་བོད་པའི་ནང་བྱུང་མཁན་ཞིག་ང་བྱུང་ཚར་སོང་། པར་སྟོན་མཁན་དང་འདི་ཅིག་རེད། ང་ཚོ་འདི་ངས་དང་ཤོས་བྱུང་ཅིག་སྒྲུང་བཤད་དེ་ངས་དེ་གི་པར་དང་དེ་བཏང་དང་ལ་དུ་བརྙས་བཅོས་བཤད་མཁན་དང་ཨ་མ་ལགས་དང་ཅིག་ཅིག་བྱས་སོང་ལ་པར་བཏང་དང་ལ་པར་ནི་བཞག་གི་མི་འདུག་ཨ། ཀུན་སྤྱོད་དང་ཡང་། ངེད་ཀྱི་ཚང་མ་རྫུན་མ་རེད་ལབ་མ་དང་དངོས་གནས་རེད་ད། དེང་སང་ཁ་ཤས་པར་རུ་ལ་ཡང་ཅང་སི་པའི་ཌན་སི་འཁྲབ་མཁན་དེ་འདྲ་ཡོད་རེད་ད། ཡང་གཟབ་གཟབ་བྱེད་མ་དང་བོད་རིགས་སྤུན་ཟླ་ཡོངས་ལ་རེད་ད། དེང་སང་ང་ཚོའི་དུས་ཚོད་དེ་ཞེ་ན་ཚ་བོ་ཆགས་རེད་དོ། རྒྱ་གར་ནས་ན་ཚ་འགོས་དེ་རུ་རྒྱ་གར་གི་ག་རེ་ག་རེ་བྱེད་ཀྱི་འདུག་དེ་ནང་བཞིན་ན་ཚ་འགོས་དེ་གི་རེད་ད་ར། ཡང་ཀུན་སྤྱོད་རེད་ད། ཡིད་མ་ཆེས་ན་ཁྱོད་རང་ཚོ་གི་ད་ལྟ་དེ་སྔའི་ལོ་ཁ་ཤས་སྔོན་ལ་གི་ར་ཧི་རོ་ཅིག་ཡོད་ད་ན། གེང་སི་ཊར་གི་ཧི་རོ། གེང་སི་ཊར་ཧི་རོ་བྱས། ཡང་ཁོ་རང་གི་ལྟད་མོ་གེང་སི་ཊར་སྐད་གྲགས་ཚ་ཤོས་ཆགས་རེད་བ། མཇུག་ལ་ལྟད་མོ་ཙག་ཙིག་ལམ་ཧེ་ད་དེ་མང་པོ་བཀྲམ་པ། སྐྱེ་དམན་ཅིག་གིས་ཁོ་གི་ལས་ཀ་བྱེད་མཁན་ཅིག་གིས་ཁོ་ལ་ སྐེ་བཙུགས་ནས་ག་རེ་བྱེད། ཁོ་བསམ་བློ་བཏང་དང་། ང་རང་ཚོ་ལོ་གཅིག་བསམ་བློ་བཏང་། ཁོ་སུ་པར་སི་ཊར་ཧི་རོ་རྫིག་པོ་ཞེ་པོ་རེད། ཨེག་ཊིང་ཡག་པོ་སྐད་གྲགས་ཆགས་འདུག་གེང་ཆོན་སྐད་གྲགས། ད་ཁོ་ཟ་དེ་འདྲས་རྒྱབ་རེད། ཁོ་མི་ངའི་ལས་ཀ་བྱེད་མཁན་གཡོག་མོ་ལས་ཀ་བྱེད་མཁན་ཅིག་ལ་ཁོ་ཙག་ཙིག་བྱེད་དགོས་རེད། ལོ་གཅིག་བསམ་བློ་རེད། ད་ཁོ་ལ་བུ་མོ་ག་རེ་དགོས་ན་རེད། ལུགས་ཡོད་རེད། གཟུགས་པོ་ཡོད་རེད། དངུལ་ཡོད་རེད། སྐད་གྲགས་ཕེམ་ཡོད་རེད། ཁོ་ད་སྐད་གྲགས་ཡོད་ན་དེང་སང་བུ་མོ་ག་རེ་བྱེད་ཤེས་རེད། གོ་བ་འདམ་འདམ་ཡོད་རེད། ད་ཁོ་མི་ངན་ནོ་ཀོ་ར་ནི་སར་ཝེན་ཅིག་ལ་ཨེ་འདྲ་བྱེད་དགོས་རེད། སྐེ་བཙུགས་ན་ཁོ་ག་ཚོད་མྱངས། ཨེ་རྗེས་ལ་ལོ་གཅིག་བཅུ་ལ་སྐྱེ་དམན་དེ་ང་ལ་གལ་ཆེ་མ་སོང་། སྐེ་ཝི་ཌོ་བྱེད་ར་བ། དཀོན་མཆོག་རེད་ད། ད་ཡིན་ནའི་ག་རེ་བྱེད་དེ་གྱོང་སོང་ར་རེད། ཁོ་ལ་ད་སྙིང་རྗེ་ལགས་དེ་ཁོ་ཌི་ཕེམ་ཆགས་ཟེར་ནས་ཁོ་མུ་བི་རག་ཡ་མི་རྒྱུ་ཆགས་སོང་བ། འདི་ཁོ་གཅིག་པོ་མ་རེད་ད། འདི་སྒང་ལ་ཡང་མང་པོ་ཡོད། སྒྲུང་བོ་ལི་ཝུཌ་དུ་ཡོད། ཁ་ཤས་ཕེམ་རག་ཡ་ཆེད་དུ་ཡོད། ཕེམ་རག་ཡ་ཆེད་དུ་འདྲ་མ་ད་བྱེད་དེ་ངས་ཡོད་རེད་ད། ད་ངས་ཨེག་ཛམ་པལ་ཅིག་ཞུས་རེད་ད། གུས་པོ་དཀོན་མཆོག་དཀོན་མཆོག་དེང་སང་ནས་མང་པོ་འདུག་ད་ར་བ། ཡང་བོད་པའི་ད་རྒྱ་གར་ད་འདི་པོར་མང་པོ་བྱུང་ཚར། ཧོ་ལི་ཝུཌ་དེ་ཚོ་ང་ཚོ་ཀོ་པི་ད། ད་ང་ཚོ་བོད་པ་ཊི་པི་ལི་ཝུཌ་ལི་གོར་ད། ངས་ཊི་པི་ལི་ཝུཌ་ལ་གོར་ད། ད་ང་ཚོ་ཡོད་ལས་ན་ཚ་དགོས་འགྲོ་གོར་ད། ཡང་རྗེས་ལ་ཡིན་དེ་ལས་སེར་ད་ལབ་སང་ཡིད་མ་ཆེས་མ་ཡིད་མ་ཆེས་མ་བྱུང་མ། ང་ཚོ་ཡིད་ཆེས་ལ་ག་ལ་ཡ་མ་ན་མིང་བྱེད་མཁན་སུ་རེད། སུ་རེད། ཁྱོད་ལ་སུ་བྱེད་སོང་འདི་བྱེད་སོང་དེ་ང་ཚོ་ཡིན་གཅིག་མིན་གཅིག་བལྟ་དགོས་འདུག་ད་ལབ་སང་ཅིག་མ་ཐོན་མིག་ཆུ་རུ་བཏང་ང་དེ་བྱེད་སོང་ང་བྱེད་མིག་ཆུ་བཏང་ནས་ང་ཚོ་ག་རེ་ཡིད་ཆེས། ངས་ལབ་ས་སྐྱེ་དམན་གྱི་མིག་ཆུ་ཕེག་ཊི་རི་རེད། ག་སྟོན་སྟོན་དེར་ཁྱོད་རང་ཚོ་གཡས་གཡོན་དུ་སྐྱེ་དམན་མཐོང་གི་རེད། ཁྱོད་རང་བུ་མོ་མཐོང་གི་རེད། དེ་མཐོང་གི་རེད། ལའིབ་ན་མཐོང་གི་རེད། མིག་ཆུ་དེ་ཁོ་ཚོ་ག་དུས་སྟོན་དེར། སྒོར་མོ་རྒྱག་ལེ་ནས་མིག་ཆུ་སྟོན་དེར་ད་ངས་འཇོག་ལེ། ཨོ་ཀེ། ཨ་ནི་ལྟད་མོ་ཨི་མོ་ཤན་རྫུན་མ་རེད་འདི་དེ་ཡོད། ཚིག་གཅིག་བཤད་རོགས་ཨང་ད་ཀ་ཇི་ལ་འབྲེལ་ལོག་འགྲོ་སྐྱོ་ར་གཅིག་གི་ལབ་ས་མིག་ཆུ་བཏང་གི་རེད་ད་ཁོ་ཚོ། མིག་ཆུ་ཕེག་ཊི་རི་ཡོད་རེད་ད། ལབ་ས་ཡིད་མ་ཆེས་མ་གཏོགས་ངས་བོད་རིགས་སྤུན་ཟླ་ཡོངས་ལ་ད་ངས་རེ་བ་བྱིན་ད། ཡིན་ནའི་ངས་ད་ལྟ་ཡང་སྐྱེ་དམན་དེ་གི་ད་ལྟ་ཝའི་རལ་ཆགས་དེ་འདི་ལབ་དགོས་མ་རེད་ད། ཇི་ལྟར་རེད་ད། ངས་གི་ད་ནེག་སི་ཊི་ལ་ཡང་ང་ཚོ་ཁ་ཤས་སྐད་གྲགས་ཆགས་མཁན་འགྲོ་ནས་ཡང་ཡོང་སྲིད་རེད་ད། གཟབ་གཟབ་གནང་རོགས་བྱ། ངས་བོད་རིགས་སྤུན་ཟླ་ཡོངས་ལ་མིག་ཆུ་བཏང་བ་དང་དངོས་གནས་ཡིན་པ་ཁྱབ་མ་རེད་ད། དེ་བཞིན་ང་ཚོ་ལབ་གི་མི་འདུག་བས། རྒྱ་གར་དུ་ལབ་གི་མི་འདུག་བས། མ་གར་མ་ཀི་ཧང་སུ། འོ་དེར་ད་གཟབ་གཟབ་བྱེད་ཡ་རོ། ཡང་འདི་གུས་པོ་དཀོན་མཆོག་གི་ང་རང་བསམ་ཚུལ་ཅིག་རེད་ད། ཡང་ངས་ག་ན་ད་ལྟ་ཅིག་གོ་ཚ་ཐུབ་ས་མ་གཉིས་གསུམ་རྗེས་ལ་ཡོང་གི་རེད། ངས་ཏུ་སྐད་ཏུ་ཤེས་ནས་ཡོད། 100%ཡོད། ཡོང་གི་རེད། དེ་འདྲ་ཡོང་གི་རེད། ད་སྐད་གྲགས་ཆགས་ཆགས་ཨོ་ད་ང་ཡའི་ཆ་ངན་འགྲོ་གི་འདུག་ལབ་ནས་ཡོད། སྐྱབས་པ་ད་རོ་ཡ། དེ་འདྲའི་དངོས་གནས་ད་ཡང་གུས་པོ་དཀོན་མཆོག་བསམ་ཚུལ་ཅིག་ད་རོ་ཡ། འདི་པོ་རུ་ལ་ཡང་ངས་ནོར་ཡོད་ན་དགོངས་མ་ཚོམ་ཞིག་དེ་ངས་ཀྱི་ཡང་པི་རི་ཌིག་ཊི་བྱེད་པ་ཕིའུ་ཅར་གྱི་པི་རི་ཌིག་ཊི་བྱེད་ཀྱི་ཡོད་ད། ད་ང་ཚོ་འགོ་ཚུགས་ཡ་མི་འདུག་ཨ། དེང་སང་རྒྱ་གར་དགོས་དེ་ནི་རྒྱ་གར་ག་རེ་བྱེད་ཀྱི་འདུག་སྐད་གྲགས་ཆགས་ཡ་འདུག་མེ་ཊོ་ནང་དམར་རང་མ་འགྲོ་གཅིག་སྐྱེ་དམན་དེ་ག་དམར་རང་མ་ད་ཁ་སང་པ་རུ་ཅིག་ལ་གཅིག་དམར་རང་མ་འགྲོ་དེ་ཞིག་ལབ་ཀྱི་འདུག་ད་སྡུག་རེད་ག་རེ། གཅིག་གིས་གཅིག་ལབ་རོགས། ཨ་ནི་ང་སྐད་གྲགས་ཆགས་ཡ་ག་རེ་ག་རེ་བྱེད་དགོས་འདུག་འདྲ་མ་འདྲ་བྱེད་ཀྱི་འདུག་ད་མེ་ཊོ་ནང་དམར་རང་མ་འགྲོ་གི་ཡོད་རེད་ད། དེང་སང་དངོས་གནས་སོ་ཤལ་མི་ཌི་ཡ་ཞེད་སྣང་ཚ་པོ་འདུག་བ། ཀུན་སྤྱོད་རེད་ད། འདི་ག་རེ་ཞེད་སྣང་ཚ་པོ་ལབ་ན་གཅིག་གཉིས་མེད་ཅེས་ད་ལོ་ཆུང་བ་དེ་ཚོ་གིས་དེང་སང་སོ་ཤལ་མི་ཌི་ཡ་དེ་ཚོ་ཡིན་ན་ཨིན་སི་ཊ་གྷ་རམ་ཕེ་སི་བུག་ཡོད་རེད་བ། དེ་ཚོ་ཝའི་རལ་ཆགས་སྟངས་མཐོང་རེད་བ། རྒྱ་གར་ད་ལྟ་དུས་ཙམ་ང་ཚོ་ད་རོལ་བྱེད་སྟངས་ད་ང་ཚོ་གི་ལོ་ཚད་བར་དུ་དེ་ཚོ་ཞེ་པོ་ཆགས་ཀྱི་མ་རེད། ག་ལ་བསམ་མཐོང་གོ་ད་དེ་འདྲས་ད་ལྐུགས་པ་མ་རེད། ང་ཚོ་19རྡོ་མོ་བཱིལ་དང་ཉག་ནས་ཚང་མ་ཧ་གོ་དེ་འདྲས་སྐད་གྲགས་ལ་སྐད་གྲགས་མ་རེད་བསམ་གོ། ད་དེང་སང་ལོ་ཆུང་བ་དེ་ཚོ་ད་ཚོད་ལ་མ་ཚོད་ལ། ཅིག་ཚོད་སྒོ་ང་དེ་ཚོད་སྐྱོ་ཚོད་ལ་མ་ཚོད་ལ་གང་ཞིག་ཡ་སྐྱེ་ལ་མ་སྐྱེ་ལ་འགྲོ་ཡོད་ཨ། ཀླད་པ་ཡ་མ་ཚོད་ཨ་ནི་ཝའི་རལ་ད་སྡུག་གོ་དེ་ཤིང་ཚར། ད་ཁོང་ཚོས་འདྲ་མ་འདྲ་ཅིག་ད་ང་ཚོ་བོད་པའི་ནང་ཡ་ད་ལྟ་ཡོད་རེད་བ། ཀུན་སྤྱོད་རེད་ད། དེ་ཅི་ནས་གཟབ་གཟབ་གནང་རོགས་གྱིས། ངེད་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་རེད་བ། མ་འོངས་པ་དེ་འདྲ་བྱས་ན་མིག་ཆུ་རུ་སྟོན་ངེས་ད། ད་ཅིག་ཙག་གི་ཙིག་གི་དོབ་སྐྱེར་བྱས་ད། ཅིག་གི་ང་ཤི་གི་ཡིན་ལབ་ངེས་ད། ང་སུ་སའིཌ་བྱེད་ཀྱི་ཡིན་ལབ་ད། ལབ་སང་ཞལ་འདེབས་གནང་ཡ་ད་ཡོད། ང་ཤི་གི་ཡིན་ལབ་ཡ་ད། ད་མཐོང་སོང་བ། ང་ཚོ་འདི་ངན་ད་ཡང་འགྲུམ་གྱི་ཡོད། ང་སུ་སའིཌ་བྱེད་ཀྱི་ཡིན་ཅིག་ཞུ་ཅིག་ཨ་ནི་བོད་པ་ཚང་མ་སེམས་ཤུགས་ཆེ་ནི་དངུལ་ཅིག་སྤྲད་དེ་ཚོད་ལ་ཅོ་ཁོ་གཉིས་བལ་ཡུལ་ལ་ཁམས་དུས་ཡིན། ཨ་ནི་བལ་ཡུལ་ལ་ཁམས་དུས་བྱས་ནས་ལྡི་ལི་ལ་སྐྱིད་པོ་བཏང་ཕྱེད་ཀ་གཏོར་ཚང་མ་བྱས་ཚར་ཏོ། ད་ཚང་མ་བོད་པ་ཚང་མ་མཁྱེན་མཁྱེན་པ་རོ། ཨ་ནི་རོ་ཨ་འདི་ཟླ་བ་ཁ་ཚད་དྲུག་བདུན་ལྔ་ལ་སྐད་ཆ་འགྲོ་གི་རེད་རོ། ཨ་ནི་ང་ཚོ་བོད་པའི་དེ་བྱེད་དེ་ཡང་མ་རེད་ད་རོ་ཡ། རོགས་རམ་བྱས་ཡག་པོ། རོགས་རམ་དངོས་གནས་སེམས་པ་དངོས་གནས་ད་སེམས་པ་གཏིང་ནས་དངོས་གནས་མི་དེ་ན་དེ་སྐྱོ་པི་ཡོར་དངོས་གནས་ན་ཚ་ཞེ་ན་ན་བ་དང་དེ་ཚོ་ལ་རོགས་པ་བྱས་ད་དེ་ཚོ་ད་དཔེ་ཡག་པོ་རེད། རྩིབ་ཤ་བྱས་མེད་པ་ལ་མིག་ཆུ་གཅིག་གཉིས་དང་མ་གར་མ་ཞིག་ཨ་སོ་གཉིས་གསུམ་བཏོན་ད་ལབ་སང་། བི་ལིབ་མ་བྱེད་རོགས་བྱེད། ཡིད་ཆེས་མ་བྱེད་རོགས་བྱེད་རོ་ཡ། ཡ་ལགས་སོ། ཨ་ནི་གུས་པོ་དཀོན་མཆོག་མང་པོ་ཞུ་གི་མེད་རེད་བ། དེ་ངའི་བསམ་ཚུལ་ཅིག་རེད་ད། གུས་པོ་དཀོན་མཆོག Being a Tibetan, a pure Tibetan, is my only view, nothing more. Okay, don't take any serious. Okay, ངེད་ཀྱི་ང་རང་གི་སྐད་ཆ་ཅིག་བསམ་ཚུལ་ཅིག་རེད་མ་གཏོགས་རོ་ཡ། ལགས་སོ། ཨ་ནི་འདུག་སེ་བྱེད་ར་ད་རྒྱ་རེ་རྒྱ་རུ་གི་གལ་མེད་རོ་ཡ། ཚང་མ་དགའ་དགའ་སྤྲོ་སྤྲོ་བྱེད་རོ། ཨ་ནི་ཨ་རི་རྣམ་པ་དང་ཕྱི་རྒྱལ་རྣམ་པ་ཚང་མ་ལ་ངས་གི་གུས་པ་དཀོན་མཆོག་སྒོ་ནས་གི་ཐུགས་རྗེ་ཆེ་ཞུ་གི། དངོས་གནས་བརྟན་བཞུགས་ཅིག་འདུག་ད་སང་ཉིན་གནངས་ཉིན་ཡང་མཛད་སྒོ་ཡོད་ས་རེད་བ། ཨ་ནི་བརྟན་བཞུགས་ལ་གང་འགྲོ་འགྲོ་དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། ཁྱོད་རང་ཚོ་དངོས་གནས་གསུམ་རྒྱལ་བ་རིན་པོ་ཆེ་ངོས་མཇལ་ནས་དངོས་གནས་གསུམ་ལ་ཁྱོད་རང་ཚོ་ཡ་བསོད་བདེ་བསོད་ནམས་རེད། དཀོན་མཆོག་རེད། ད་ཕྱིན་མཇལ་ཁག་པོ་རེད་བ། ང་ཚོ་བལ་ཡུལ་དུ་བ་ཡིན་ན་རྒྱལ་བ་རིན་པོ་ཆེ་དེ་འདྲའི་སྐོར་ཞུ་བཅུག་གོ་མ་རེད་བ་ཡ། ང་ཚོ་འདུག་ཅིག་བི་ཌིའོ་འགྲོ་ན་ཕེ་སི་བུག་དང་དེ་ཚོ་ལྟ་ཡ་མི་འདུག་ངོས་མཇལ་ཡོད་མ་རེད། ཁྱོད་རང་ཚོ་ད་ས་ཨ་རི་ལ་བསྡད་ནས་རྒྱལ་བ་རིན་པོ་ཆེ་ཕར་བཅར་ཡོད་རེད་ད། ཁྱོད་ཚོ་ངོས་མཇལ། ཁྱོད་ཚོ་གི་བརྟན་བཞུགས་ཕུལ། དངོས་གནས་གསུམ་ཧང་སང་གི་ཁྱོད་རང་ཚོ་བསོད་ནམས་ཆེན་པོ་རེད། དངོས་གནས་རེད་རེད་བ། སོ་སོ་བླ་མ་མདུན་ལ་བཅར་ཡ་བྱེད་ད་ཕ་གིར་བཅར་ཡོད་རེད། དངོས་གནས་སོ་སོ་བསོད་ནམས་རེད། ཨ་ནི་གང་ཐུབ་ཐུབ་ཅིག་གནང་རོགས་བྱེད། དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། སྐུ་ཕུང་ཆུང་མང་པོ་ཞུ་གི་མེད་རེད་བ་ཡ། འདུག་སེ་བྱས་རེད་བ། ཅེ་ལ་སང་ཉིན་གནངས་ཉིན་དུ་བ་ཇི་གི་ཅི་གི་བྱེད་དགོས་རེད་བ། ཨ་ནི་ང་ཐ་མ་ཅིག་ཞུ་གི་ཡིན། ཨ་ནི་ད་ལྟ་བར་དུ་གུས་པ་དཀོན་མཆོག་ལ་རྒྱབ་སྐྱོར་གནང་མཁན་དང་སབ་སི་ཀ་རེབ་གནང་མཁན་དང་ལའིཀ་གནང་མཁན་དང་ཡག་པོ་བྲིས་མཁན་དང་སྡུག་ཅག་བྲིས་མཁན་དང་ཚང་མ་ལ་གུས་པ་དཀོན་མཆོག་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་སྒོ་ནས་གཟིགས་ནས་ཡང་གུས་པ་དཀོན་མཆོག་གི་རྣ་བ་འགྲོ་ན་སབ་སི་ཀ་རེབ་གནང་རོགས་གནང་། གུས་པ་དཀོན་མཆོག་མང་པོ་ཞུ་ཡ་མེད། ད་ག་རང་བཞག་གི་ཡིན་རེད་བ། ཚང་མ་དགའ་དགའ་སྤྲོ་སྤྲོ་གནང་རོགས་གནང་། ཚང་མ་གཟིམ་འཇག་གནང་དགོས། རྒྱ་གར་དང་བལ་ཡུལ་བཞུགས་མཁན་རྣམ་པ་ལ་གཟིམ་འཇག་གནང་དགོས། ཨ་ནི་ཨ་རི་ཁ་དང་ཡུ་རོབ་ཁ་རྣམ་པ་ཚང་མ་ལ་ཉིན་གུང་བདེ་ལེགས་ཀྱི་རེད། ཉིན་གུང་བདེ་ལེགས་ཅིག་ཞུ་རོགས་བྱེད་ཀྱི་ཡིན། ལགས་སོ། གུས་པ་དཀོན་མཆོག་འདུག་བཞག་གི་ཡིན། རྗེས་ལ་མཇལ་ཡོང་རོགས། གཞུག་ལ་གུས་པ་དཀོན་མཆོག་ག་དུས་བཀའ་མོལ་ག་དུས་བཤད་རག་ན་ངས་སྐད་ཅིག་ཁྱོད་ཚོ་མཉམ་དུ་ཕར་ཚུར་ཅི་ནས་མི་འདུག་ཞིག་བཤད་ནས་ར་ཅིག་ཊོ་པིག་ཡག་པོ་རུ་ར་ན་ཡང་མ་ཨ་ནི་མཇལ་ཡོང་ར། ལགས་སོ། གུས་པ་དཀོན་མཆོག་འདུག་བཞག་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག जय तिब्बत, जय इन्डिया, जय नेपाल। ལགས་སོ། བོད་རྒྱལ་ལོ།